གཅིག་ཚེག་བཞི། རྒྱུ་གྲངས་དང་བསྡུར་གྲངས་བྲིས་འདུག་ཨ། དེ་ཨ་ལས་ང་ཚོ་སྦྱང་གི་ཡིན་ད། ཡག་པོ་བྱས་ཡ་གཟིགས་ཨ། ད་དེ་གཟིགས་དང་། དེ་ལ་ག་བྲིས་འདུག་གྲངས་བྲིས་འདུག་ཨ། དེ་ལ་བགོད་གྲངས་བྲིས་འདུག་ཨ། དེ་ལ་བགོད་གྲངས་ཀྱི་ཁ་གྲངས་བྲིས་ཡོད་རེད། བགོད་གྲངས་ཀྱི་གྲངས་ག་ཚོད། ཁ་གྲངས་ག་ཚོད་ཡིན་མིན་དེ་བྲིས་ཡོད་རེད། དེ་ནས་གཞི་ནས་ང་ཚོ་རྒྱུ་གྲངས་དང་བསྡུར་གྲངས་ག་རེ་ཡིན་མིན་དབྱེ་བ་འབྱེད་ཡོད་རེད། ད་དང་པོ་དེ་གཟིགས་ཨ། གྲངས་འོག་ལ་ངས་1་ནས་10་བར་དུ་བྲིས་ཡོད། 1་ནས་10་བར་གྱི་བགོད་གྲངས་དེ་གའི་མགྱོགས་པོ་མགྱོགས་པོ་བྲིས་ཀྱི་ཡིན་ད། གྲངས་གཅིག་གི་བགོད་གྲངས་ག་རེ། གྲངས་གཅིག་གི་བགོད་གྲངས་གཅིག་རང་རེད་བ། གྲངས་གཉིས་ཀྱི་བགོད་གྲངས། གྲངས་གཉིས་ལ་ཡ་བགོ་ཐུབ་མཁན་གྱི་གྲངས་གཅིག་དང་གཉིས་རང་རེད་བ། གསུམ་ལ་གསུམ་གྱིས་བགོ་ཐུབ་རེད། དགོངས་དག་གསུམ་ལ་གཅིག་གིས་བགོ་ཐུབ་རེད། གསུམ་ལ་གསུམ་གྱིས་མ་གཏོགས་གཞན་པ་ཡོད་མ་རེད་བ། བགོད་གྲངས། བཞི་ལ་གཟིགས་ཨ། བཞི་ལ་གཅིག་གིས་བགོ་ཐུབ་རེད་བ། བཞི་ལ་གཉིས་ཀྱིས་བགོ་ཐུབ་རེད་བ། བཞི་ལ་གསུམ་གྱིས་བགོ་ཐུབ་རེད་པས། བཞི་ལ་གསུམ་གྱིས་བགོ་ཐུབ་མ་རེད་བ། བྱས་ན་བཞི་ལ་བཞིས་བགོ་ཐུབ་རེད་བ། ད་ལྔ་ལ་གཟིགས་ཨ། ལྔ་ལ་གྲངས་གཅིག་དང་གྲངས་ལྔ་ཡིས་བགོ་ཐུབ་རེད་བ། གང་ཟེར་གྲངས་ལ་ལྔ་ལ་ཡ་གཉིས་དང་བཞི་དང་གསུམ་གྱིས་བགོ་ཐུབ་མ་རེད་བ། ད་དྲུག་ལ་གཟིགས་ཨ། དྲུག་དེ་གཅིག་གིས་བགོ་ཐུབ་ཡོད་པ་བྱས། གཉིས་ཀྱིས། གཉིས་གསུམ་གྱིས་དྲུག་བགོ་ཐུབ་རེད་བ། དེ་ནང་བཞིན་གསུམ་གྱིས་བགོ་ཐུབ་རེད་པས། གསུམ་གཉིས་ཀྱིས་དྲུག་བགོ་ཐུབ་རེད་བ། མཐའ་མ་དེ་ལ་ཡ། དྲུག་ལ་དྲུག་གིས་བགོ་ཐུབ་རེད། ད་བདུན་ལ་གཟིགས་ཨ། བདུན་ལ་གཅིག་གིས་བགོ་ཐུབ་ཡོད་པ་བྱས། གཅིག་བདུན་གྱི་བདུན་རེད་བ། དེ་ནས་བདུན་མ་གཏོགས་ཡོད་མ་རེད་བ། གཉིས་བགོ་ཐུབ་མ་རེད། གསུམ་གྱིས་བགོ་ཐུབ་མ་རེད། བཞིས་བགོ་ཐུབ་མ་རེད། ལྔ་ཡིས་བགོ་ཐུབ་མ་རེད། དྲུག་གིས་བགོ་ཐུབ་མ་རེད། མཐའ་མ་བདུན། ད་བརྒྱད་དེ་ཡིན་ད། བརྒྱད་ལ་གཅིག་གིས་བགོ་ཐུབ་རེད་བ། གཉིས་བགོ་ཐུབ་རེད་པས། བགོ་ཐུབ་རེད་བ། གསུམ་གྱིས་བགོ་ཐུབ་མ་རེད་བ། བཞི་ཡིས་བགོ་ཐུབ་རེད་པས། བཞི་གཉིས་ཀྱིས་བརྒྱད་བགོ་ཐུབ་རེད་བ། ལྔ་ཡིས་བགོ་ཐུབ་རེད་པས། བགོ་ཐུབ་མ་རེད་བ། དྲུག་བདུན་བགོ་ཐུབ་མ་རེད་བ། བྱས་ཙང་བརྒྱད། བརྒྱད་གཅིག་གིས་བརྒྱད་བགོ་ཐུབ་རེད་བ། དགུ་ལ་གཟིགས་དང་། དགུ་ལ་གཅིག་གིས་བགོ་ཐུབ་ཡས་ཡིན་པ་བྱས། གཅིག་དགུ་ཡིས་དགུ་བྱས། དགུ་ལ་གཉིས་བགོ་ཐུབ་མ་རེད། ད་དགུ་ལ་གསུམ་གྱིས་བགོ་ཐུབ་རེད་བ། ཨ་ནི་དགུ་ལ་བཞི། ལྔ། དྲུག་བགོ་ཐུབ་རེད་པས། དེ་ནས་དགུ་བདུན། བརྒྱད་བགོ་ཐུབ་རེད་པས། འདི་ལ། མཐའ་མ་དེ་ལ་ཡ་དགུ་ལ་ཡ་དགུ་ཡིས་བགོ་ཐུབ་རེད་བ། 10་ལ་གཟིགས་དང་། 10་ལ་གཅིག་གིས་བགོ་ཐུབ་ཡས་ཡིན་པ་བྱས། གཅིག་10་གིས་10། གཉིས་ག་ཚོད་བགོ་ཐུབ་རེད། གཉིས་ལྔ་ཡིས་བགོ་ཐུབ་རེད་བ། གཉིས་ལྔ་ཡིས་10། གསུམ་གྱིས་བགོ་ཐུབ་མ་རེད་བ། བཞི། ལྔ། ལྔ་ཡིས་བགོ་ཐུབ་རེད་པས། ལྔ་གཉིས་ཀྱིས་10་བགོ་ཐུབ་འདུག་བ། མཐའ་མ་དེ་ལ་10་ཡིས་10་ལ་བགོ་ཐུབ་རེད་བ། ད་འདི་གས་ཚང་མ་གྲངས་1་ནས་10་བར་གྱི་བགོད་གྲངས་རེད། གྲངས་འདི་གས་ཀྱི་གྲངས་ཁ་ཐུག་ཁ་ཐུག་བགོས་པ་ཡིན་ན་བགོ་ལྷག་མེད་པར་བགོ་ཐུབ་ཡོད་རེད། བྱས་ཙང་འདི་གས་ལ་བགོད་གྲངས་ཟེར་བ་རེད། ད་ང་ཚོ་ཁ་གྲངས་འཚོལ་གྱི་ཡིན་ད། བགོད་གྲངས་ཀྱི་ཁ་གྲངས་འཚོལ་གྱི་ཡིན་ད། གྲངས་གཅིག་ལ་བགོད་གྲངས་ག་ཚོད་འདུག་གཅིག་འདུག་དེ་ལ་བགོད་གྲངས་ག་ཚོད་འདུག་བགོད་གྲངས་གཉིས་འདུག་དེ་ལ་བགོད་གྲངས་ག་ཚོད་འདུག་དེ་ལ་བགོད་གྲངས་གཉིས་འདུག་བཞི་ལ་བགོད་གྲངས་ག་ཚོད་འདུག་གཅིག་གཉིས་གསུམ་འདུག་ཨ། ལྔ་ལ་བགོད་གྲངས་གཅིག་གཉིས་མ་གཏོགས་མི་འདུག་དྲུག་ལ་བགོད་གྲངས་གཅིག་གཉིས་གསུམ་བཞི་འདུག་བདུན་ལ་བགོད་གྲངས་ག་ཚོད་འདུག་གཉིས་མ་གཏོགས་མི་འདུག་ནི་བརྒྱད་ལ་བགོད་གྲངས་ག་ཚོད་འདུག་གཅིག་གཉིས་གསུམ་བཞི་འདུག་དགུ་ལ་བགོད་གྲངས། དགུ་ལ་བགོད་གྲངས་གཅིག་གཉིས་གསུམ་འདུག་ཨ། 10་ལ་བགོད་གྲངས་གཅིག་གཉིས་གསུམ་བཞི་འདུག་ད་འདི་གས་ཚང་མ་བགོད་གྲངས་ཀྱི་ཁ་གྲངས་ངས་བྲིས་ཚར་ཡིན། ད་ང་ཚོ་འདི་ནང་ལ་ཡ་དོ་སྣང་ཡག་པོ་ཅིག་བྱེད་ད། གྲངས་ཁ་ཤས་ལ་ཡ་བགོད་གྲངས་གཉིས་ལས་མང་བ་འདུག་གྲངས་ཁ་ཤས་ལ་བགོད་གྲངས་གཉིས་གཉིས་མ་གཏོགས་མི་འདུག་གྲངས་གཅིག་ལ་བགོད་གྲངས་གཅིག་མ་གཏོགས་མི་འདུག་བྱས་ཙང་ཨ་ལས་ང་ཚོས་དེ་གཉིས་གཉིས་བྱས་པ་དེ་འཚོལ་གྱི་ཡིན་ད། གྲངས་གཉིས། གསུམ། ལྔ། བདུན། འདི་གས་ལ་བགོད་གྲངས་གཉིས་གཉིས་འདུག་བགོད་གྲངས་གཉིས་པོ་དེ་ག་རེ་རེད་དོ། བགོད་གྲངས་གཉིས་པོ་དེ་ག་རེ་རེད་དོ། དོ་སྣང་བྱེད་ཨ། གཅིག་དེ་ཡིན་པར་འདུག་ཨ། གཅིག་དེ་ཡིན་པར་བཤད། དེ་ལྔ་དེར་གཟིགས་དང་། གཅིག་དེ་ཡིན་པར་བཤད། བདུན་ལ་གཟིགས་དང་། གཅིག་དེ་ཡིན་པར་བཤད། ཨ་ནི་བགོད་གྲངས་གཉིས་པ་དེ་ག་རེ་རེད་དོ། གྲངས་རང་འཇགས་རེད་དེ་གཟིགས་དང་། བདུན་གྱི་བགོད་གྲངས་གཉིས་པ་དེ་གྲངས་རང་འཇགས་རེད། ལྔ་ཡི་བགོད་གྲངས་གཉིས་པ་དེ་གྲངས་རང་འཇགས་རེད། ལྔ་རང་འཇགས་རེད་དོ། གསུམ་གྱི་བགོད་གྲངས་གཉིས་པ་དེ་གསུམ་རང་འཇགས་རེད་དོ། གཉིས་ཀྱི་བགོད་གྲངས་གཉིས་པ་དེ་གཉིས་རང་འཇགས་རེད་དོ། བྱས་ཙང་། བགོད་གྲངས་གཉིས་རེ་ཡོད་པ་དེ་ཚོ་ཁོ་རང་ཚོ་ཁོ་རང་ཚོ་ཡང་ཁྱད་ཆོས་གཅིག་པ་ཞིག་འདུག་བ། གཞན་དག་དེ་གའི་བགོད་གྲངས་གཉིས་ལས་མང་བ་ཡོད། གྲངས་གཅིག་དེ་བཞག་ནས་དེ་གའི་ལྷག་མ་དེ་གའི་ལ་ཡང་བགོད་གྲངས་གཉིས་ལས་མང་བ་ཡོད། བྱས་ཙང་ཁྱེད་རང་གིས་ད་ལྟ་ངས་གྲངས་10་བར་དུ་བཞག་འདུག་བ། ཨ་ནི་སོ་སོའི་ངོས་ནས་11 12 13 14 དེ་ནས་མར་ག་ཚོད་བལྟས་པ་ཡིན་ནའི། བགོད་གྲངས་དེ་གའི་བྲིས། བགོད་གྲངས་ཀྱི་ཁ་གྲངས་དེ་འཚོལ། ཨ་ནི་གྲངས་ བགོད་གྲངས་གཉིས་རེ་རེད་དོ་གཉིས་ལས་མང་བ་རེད་དོ་འདི་འཚོལ་ཨ། ད་འདི་འཚོལ་ཚར་བའི་རྗེས་ལ་ཁྱེད་རང་ག་རེ་ཟེར་དགོས་རེད། རྒྱུ་གྲངས་དང་བསྡུར་གྲངས་ཀྱི་དབྱེ་བ་ཡིན་དང་ད་གཟིགས་ཨ། གྲངས་ཤིག་ལ་ཡང་བགོད་གྲངས་གཉིས་མ་གཏོགས་མེད་ན། གྲངས་ཤིག་ལ་ཡང་བགོད་གྲངས་གཉིས་མ་གཏོགས་མེད་པ་ན་འདི་གའི་ཆ་ཚང་ལ་ག་རེ་རེད། རྒྱུ་གྲངས་རེད། འདི་རྒྱུ་གྲངས་རེད། འདི་ཡང་རྒྱུ་གྲངས་རེད། ད། བགོད་གྲངས་གཉིས་རེ་བྱེད་པ་ག་རེ་ག་རེ་རེད་དོ། བགོད་གྲངས་གཉིས་རེ་བྱེད་པ་གཉིས་རེད་དོ། གསུམ་རེད་དོ། ཨ་ནི་ལྔ་རེད་དོ། བདུན་རེད་དོ། གྲངས་གཉིས་གསུམ་ལྔ་བདུན་འདི་གའི་ཆ་ཚང་ལོག་ལ་ག་རེ་ཟེར་གྱི་ཡོད་རེད། རྒྱུ་གྲངས་ཟེར་གྱི་ཡོད་རེད། ད་གཉིས་ལས་མང་བའི་གི་གྲངས་ག་རེ་ག་རེ་འདུག་བགོད་གྲངས་གཉིས་ལས་མང་བ་ཡོད་པའི་གྲངས་ག་རེ་ག་རེ་རེད་དོ། གྲངས་བཞི་རེད་དོ། གྲངས་བཞི། དེ་གཟིགས་ཨ། བགོད་གྲངས་གསུམ་ཡོད་པའི་གྲངས་བཞི་རེད་དོ། བགོད་གྲངས་བཞི་ཡོད་པའི་གྲངས་ག་རེ་རེད། དེ་ཁ་ཐུག་དེ་གཟིགས་དང་། དེ་ནས་ཁ་ཐུག་དེ་དྲུག་དེ་རེད་དོ། བྱས་ཙང་གྲངས་དྲུག་དེ་རེད། ད་དེར་བཞི། བགོད་གྲངས་བཞི་འདུག་བ། བགོད་གྲངས་གཉིས་ལས་མང་བ་བཞི། བཞི་དེ་ག་དེ་གྲངས་བརྒྱད་དེ་རེད་དོ། ད་དེ་ནས་གྲངས་དགུ་ལ་གཟིགས་དང་། བགོད་གྲངས་གཉིས་ལས་མང་བ་འདུག་བ། གསུམ་འདུག་བགོད་གྲངས་གསུམ། གྲངས་དགུ་དེ་རེད་ཤག་དེ་ལས་བགོད་གྲངས་བཞི་འདུག་བགོད་གྲངས་བཞི་དེ་ག་རེ་གྲངས་10་དེ་རེད་དོ། ད་དེ་གཟིགས་ཨ། ངས་ཚོན་ཁྲ་ཟིང་སྐྱ་བྲིས་པ་འདི་གའི་ཆ་ཚང་ལོ་རྒྱུ་གྲངས་རེད། བཞི་དྲུག་བརྒྱད་དགུ་10་འདུག་བ། འདི་གའི་ཚང་མ་ལོ་སེར་པོའི་ནང་བྲིས་འདུག་བ་ཚོན་ཁྲ། གྲངས་འདི་གའི་ལ་ག་རེ་ཟེར་གྱི་ཡོད་རེད། བསྡུར་གྲངས་ཟེར་གྱི་ཡོད་རེད། གྲངས་འདིའི་རིགས་ལ་ཡ་རྒྱུ་གྲངས་ཟེར་གྱི་ཡོད་རེད། ད་རྒྱུ་གྲངས་དང་བསྡུར་གྲངས་གཉིས་ཁྱད་པར་མགོ་ཚོས་སོང་ངས། རྒྱུ་གྲངས་ཟེར་དུས་ག་ནས་གྲངས་ཤིག་ལ་ཡ་བགོད་གྲངས་གཉིས་མ་གཏོགས་མི་འདུག་གྲངས་ཤིག་ལ་བགོད་གྲངས་གཉིས་མ་གཏོགས་མི་འདུག་བསྡུར་གྲངས་ཟེར་དུས་ག་ནས་གྲངས་ཤིག་ལ་བགོད་གྲངས་གཉིས་ལས་མང་བ། གཉིས་ལས་མང་བ་གསུམ་བཞི་དྲུག་མང་པོ་བྱས་པ་དེ་འདྲ་ཡོད་རེད། བྱས་ཙང་འདི་གའི་རིགས་ཚང་མ་ལོག་ལ་ཡ་བསྡུར་གྲངས་ཟེར་གྱི་ཡོད་རེད། ནི་ཁྱེད་རང་ངོས་ནས་བསྡུར་གྲངས་དང་རྒྱུ་གྲངས་ཀྱི་དོན་དག་ཡག་པོ་མགོ་ཚོས་པ་བྱེད་ཨ། ད་ང་ཚོས་བྱེད་སྒོ་འདིའི་བརྒྱུད་ནས་རྒྱུ་གྲངས་དང་བསྡུར་གྲངས་གཉིས་ཕལ་ཆེར་གསལ་པོ་བྱུང་སོང་ཨ། ད་ཡིན་ནའི་ང་ཚོ་དེ་ལ་ཡ་སྐད་ཆ་བཤད་ཀྱི་ཡིན་ད། གྲངས་གཅིག་ལ་སྐད་ཆ་བཤད་ཀྱི་ཡིན་ད། གྲངས་གཅིག་ལ་བགོད་གྲངས་གཅིག་མ་གཏོགས་མི་འདུག་ཨ། གཅིག་རང་རེད་བ། ནི་བགོད་གྲངས་གཅིག་ཡིན་དུས། བགོད་གྲངས་གཉིས་ཡོད་མཁན་གྲངས་འདི་གའི་ལ་ཡ་རྒྱུ་གྲངས་ཟེར་གྱི་ཡོད་བ། གཉིས་ལས་མང་བ་ལ་བསྡུར་གྲངས་ཟེར་གྱི་ཡོད་བ། ད་གྲངས་གཅིག་དེ། གྲངས་གཅིག་ལ་ཡ་བགོད་གྲངས་གཅིག་མ་གཏོགས་མེད་ཙང་ཨ་ནི་དེ། རྒྱུ་གྲངས་ཡང་མིན་བསྡུར་གྲངས་ཡང་མིན། གྲངས་གཅིག་དེ་རྒྱུ་གྲངས་དང་བསྡུར་གྲངས་གཉིས་ཀ་མ་རེད། དེ་ཐུགས་ལ་བཞག་ན་ཨ། རྒྱུ་གྲངས་དང་བསྡུར་གྲངས་སྤྲད་ཡོད་པའི་ཤོག་ངོས་འདི་དེ་ལ་ཡ་ཡིག་ཕྲེང་མང་པོ་ཞིག་བྲིས་འདུག་བ། འདི་ང་ཚོ་ཀློག་གི་ཡིན་ད། དགེ་རྒན་གྱིས་གོང་གི་ལྡབ་གྲངས་དང་བགོད་གྲངས་ཀྱི་བྱེད་སྒོ་ལྟ་བུའི་ཐབས་ལམ་སྤྱད་དེ་སློབ་ཕྲུག་རྣམས་ལ་རྒྱུ་གྲངས་དང་བསྡུར་གྲངས་ཀྱི་ངོ་སྤྲོད་གནང་དགོས་བྱས། གཅིག་དང་གྲངས་ཀ་རང་ཉིད་ནི། གྲངས་ཀ་སོ་སོར་བགོད་གྲངས་ཡིན། གལ་ཏེ་གྲངས་ཀྱི་བགོད་གྲངས་སུ། གཅིག་དང་གྲངས་ཀ་རང་ཉིད་ལས། གཞན་མེད་གྲངས་དེ་རྒྱུ་གྲངས་ཡིན། འོན་ཀྱང་གྲངས་ཀྱི་བགོད་གྲངས་སུ། གཉིས་ལས་མང་བའི་གྲངས་ཀ་ལ། བསྡུར་གྲངས་ཞེས་དང་གཅིག་ལ་ནི། བགོད་གྲངས་གཅིག་ལས་མེད་པས་ན། རྒྱུ་གྲངས་མིན་ལ། བསྡུར་གྲངས་མིན། ད་ད་ལྟ་ངས་ཀློག་ཚར་བ་འདི་ལ་ཡ་དོ་སྣང་ཡག་པོ་ཞིག་སྤྲད་དང་། གྲངས་གཅིག་དང་གྲངས་ཀ་རང་ཉིད་ནི་གྲངས་ཚང་མའི་བགོད་གྲངས་ཡིན། འདི་ཁ་གསལ་པོ་འདུག་བ། དེ་ནས་ཁྱེད་རང་ལ་ག་རེ་སྤྲད་དོ། གལ་ཏེ་གྲངས་ཀྱི་བགོད་གྲངས་སུ་གཅིག་དང་གྲངས་ཀ་རང་ཉིད་ལས་གཞན་མེད་གྲངས་དེ་རྒྱུ་གྲངས་ཡིན། རྒྱུ་གྲངས་ཀྱི་འགྲེལ་བཤད་ཅིག་རྒྱག་གི་འདུག་བ། འདིའི་འོག་དེ་གཟིགས་དང་། འོན་ཀྱང་གྲངས་ཀྱི་བགོད་གྲངས་སུ་གཉིས་ལས་མང་བའི་གྲངས་ཀ་ལ་བསྡུར་གྲངས་ཞེས་དང་གཅིག་ལ་ནི། ད་འདིའི་བསྡུར་གྲངས་འདི་ག་གི་ལ་ཟེར་གྱི་ཡོད་མེད། དེ་ལ་ཡ་འགྲེལ་བཤད། ཚིག་ཕྲེང་འདི་ནང་ལ་ཡ་བསྡུར་གྲངས་ཀྱི་འགྲེལ་བཤད་ཅིག་བྲིས་བཞག་ད་ཐ་མ། གྲངས་གཅིག་ཡིན་པ་ཡིན་ན་གཅིག་ལ་ནི། བགོད་གྲངས་གཅིག་ལས་མེད་པས་ན། རྒྱུ་གྲངས་མིན་ལ་བསྡུར་གྲངས་མིན། ད་འདི་ན་ཚིགས་བཅད་ནང་ལ་ཡ་གཅིག་འདི་རྒྱུ་གྲངས་དང་བསྡུར་གྲངས་གཉིས་ཀ་མིན་པའི་གི་འགྲེལ་བཤད་རྒྱག་འདུག་བ། ཅག་འདི་ཚིགས་བཅད་འདི་ཡང་སེ་ཀློག་ཨ། ད་ཤོག་ངོས་རྗེས་མ་དེ་གཟིགས་ཨ། 15་དང་30། 75་བཅས་ཀྱི་གཤམ་གསལ་བགོད་གྲངས་ཁག་ལས་ང་ཚོས་གང་ཤེས་ཀྱི་འདུག་གམ། ད་གྲངས་15། 30། 75་གི་བགོད་གྲངས་འདི་གཟིགས་ཨ། 15་ཡི་བགོད་གྲངས་གཅིག་གསུམ་ལྔ་15། 30་ཡི་བགོད་གྲངས་གཅིག་གཉིས་གསུམ་ལྔ་དྲུག་10། 15། 30། 75ཡི་བགོད་གྲངས་གཅིག་གསུམ་ལྔ་15 25 75། ང་ཚོས་ག་རེ་ཤེས་ཀྱི་འདུག་ཟེར་ཡ། ང་ཚོས་ཤེས་པ་ནི། གཅིག་དང་གྲངས་ཀ་རང་ཉིད་ནི། གཅིག་བྱས་གྲངས་ཀ་རང་ཆ་དེ་ག་རེ་རེད་དོ། གྲངས་ཀ་སོ་སོར་བགོད་གྲངས་ཡིན། དེ་ཁྱེད་རང་ཚོ་ཐུགས་ལ་བཞག་ན་ཨ། དེའི་རྗེས་དེ་ག་བྲིས་འདུག་གཉིས་གསུམ་ལྔ་བདུན་11 13སོགས་ལ། དེ་ལ་ཡང་སོགས་སྒྲ་བྲིས་འདུག་བ། བྱེད་དུས་འདི་མ་ཡིན་པའི་ད་དུང་མང་པོ་འཚོལ་ཡ་ཡོད་རེད་བ། སོགས་ལ། བགོད་གྲངས་གཉིས་མ་གཏོགས་མེད། དེ་ནི་གཅིག་དང་གྲངས་ཀ་རང་ཉིད་ཡིན། དེ་ལྟ་བུའི་གྲངས་ལ་རྒྱུ་གྲངས། ཨིན་ཇི་ནང་ག་རེ་བྲིས་འདུག Prime number བྲིས་འདུག་བ། བྱས་ཙང་prime number ཟེར་བྲིས་ཤག་བྱས་ཙང་རྒྱུ་གྲངས་ལ་ཨིན་ཇི་ནང་ལ་prime number ཟེར་གྱི་འདུག་བ། བྱས་ཙང་ཁྱེད་རང་གིས་གྲངས་འདི་ཚོའི་རིགས་ལ་ཡ། བགོད་གྲངས་གཉིས་མ་གཏོགས་མི་འདུག་བགོད་གྲངས་གཉིས་པོ་དེ་ཡང་གྲངས་གཅིག་དང་གྲངས་རང་ཉིད་རེད་ཤག་དེ་ལྟ་བུའི་གྲངས་ལ་ཡང་རྒྱུ་གྲངས་ཟེར་གྱི་ཡོད། ད་དེའི་འོག་དེ་ཡིན་ད། བཞི་དྲུག་བརྒྱད་དགུ་10 12 སོགས་ལ་བྲིས་དུས་ག་ནས་ཐུགས་ལ་བཞག་ན་ད་དུང་དེ་ནང་བཞིན་གྱི་གྲངས་ཀ་མང་པོ་ཡོད་རེད་བ། སོགས་ལ་བགོད་གྲངས་གཉིས་ལས་མང་བ་ཡོད་པའི་གྲངས་ཀ་དེ་རིགས་ལ་བསྡུ་གྲངས། ཨིན་ཇི་ནང་ག་བྲིས་འདུག Composite number ཟེར། བསྡུ་གྲངས་ཀྱི་དཔེ་ཁ་ཤས་བཞག་འདུག་བ། འོན་ཏེ། གཅིག་ལས་བགོད་གྲངས་གཉིས་ལས་ཉུང་བས་དེ་ནི་རྒྱུ་གྲངས་མིན་ལ། བསྡུ་གྲངས་ཀྱང་མིན། བྱས་ཙང་གྲངས་གཅིག་དེ། རྒྱུ་གྲངས་ཡང་མིན། བསྡུ་གྲངས་ཡང་མིན། རྒྱུ་མཚན་ག་རེ། ཁོ་ལ་ཡང་བགོད་གྲངས་གཅིག་མ་གཏོགས་མི་འདུག་བ། རྒྱུ་མཚན་དེ་རེད། ད་རྩིས་དཔེ་ལ་གཟིགས་ཨ། གཤམ་གསལ་གྲངས་ཀ་ཁག་ལས་རྒྱུ་གྲངས་དང་བསྡུ་གྲངས་གང་ཡིན་ལྟོས། གྲངས་ཀ་10 37 59 88 407 221། ཨ་ནི་1053། དང་པོ་དེ་ལ་ཡ་10ཡི་བགོད་གྲངས་ནི་གཅིག་གཉིས་ལྔ་10ཡིན་པས་དེ་བསྡུ་གྲངས་ཡིན། གཉིས་པ་དེ་ལ་37བགོད་གྲངས་ནི་གཅིག་དང་37ཁོ་ན་ཡིན་པས་དེ་རྒྱུ་གྲངས་ཡིན། ད་འདི་གའི་ཆ་ཚང་ལོ། ཁྱེད་རང་ངོས་ནས། གྲངས་རེ་རེ་ལ་ཡ་ཨ་ནི་གཅིག་གིས་བགོས་གཉིས་ཀྱིས་བགོས་གསུམ་གྱིས་བགོས་བཞི་གིས་བགོས་ལྟ་གི་ལྟ་གི་ལྟ་གི་བྱས་ནས་བགོད་གྲངས་འཚོལ་དགོས་ཀྱི་རེད། ཨ་ནི་ཁྱེད་རང་གིས། བགོད་གྲངས་ག་ཚོད་དོ། གཉིས་ལས་མང་བ་འདུག་པས་གཉིས་ཏག་ཏག་འདུག་པས་ལྟ་གི་ལྟ་གི་ཨ་ནི་རྒྱུ་གྲངས་ཡིན་བསྡུ་གྲངས་ཡིན་བྲིས་དགོས་ཀྱི་རེད། ད་དཔེ་གསུམ་པ་གཟིགས་ཨ། 59ཡི་བགོད་གྲངས་ནི། གཅིག་དང་59ཁོ་ན་ཡིན་པས་དེ་རྒྱུ་གྲངས་ཡིན། ད་བཞི་པ་དེ་ལ་གཟིགས་དང་། 88ཀྱི་བགོད་གྲངས་ནི། གཅིག་གཉིས་བཞི་བརྒྱད། དེ་གཉིས་ལས་མང་བ་བྲིས་ཚར་འདུག་བ། འདིའི་འོག་དེ་ཚག་ཚག་བྲིས་ནི་སོགས་བྲིས་འདུག་བ། ད་དུང་བགོད་གྲངས་ད་དུང་མང་པོ་ཡོད། བྱས་ཙང་ཁྱེད་རང་གིས་སོགས་ཡིན་པས་དེ་བསྡུ་གྲངས་ཡིན། གཤམ་གསལ་རེའུ་མིག་གི་རྒྱུ་གྲངས་དང་བསྡུ་གྲངས་འཚོལ་ཐབས་ལ་ལྟོས་དང་བྲིས་འདུག་བ། ད་ཨ་ལས་ཁྱེད་རང་གིས་དེ་ནག་པང་དེ་ལ་ཡར་ཁྱུག་གཟིགས་རོགས་གནང་དང་། ད་ང་ཚོས་གཅིག་ནས་100བར་གྱི་གྲངས་དེ་གའི་སྒང་ལ་ཡ་ཨ་ལས་དང་པོ་གཉིས་ཀྱི་ལྡབ་གྲངས་སྐྱོར། ཨ་ནི་གཉིས་ཀྱི་ལྡབ་གྲངས་ནས་གཉིས་ལ་སྒོར་ཐིག་ཅིག་བརྒྱབ། ཨ་ནི་གཉིས་ཀྱི་ལྡབ་གྲངས་ཚང་མ་མེད་པ་བཟོ་ཡ་ཡིན་ད། གཉིས་ལ་སྒོར་ཐིག་ཅིག་བརྒྱབ། གཉིས་ཀྱི་ལྡབ་གྲངས་དེ་གའི་འདུག་སེ་མེད་པ་བཟོ་ཡ་ཡིན་ད། དེ་ཚོ་ཚང་མ་གཉིས། གཉིས་གཅིག་གིས་གཉིས། གཉིས་གཉིས་ཀྱིས་བཞི། གཉིས་གསུམ་གྱིས་དྲུག་གཉིས་བཞི་བརྒྱད། གཉིས་ལྔ་10། འདུག་སེ་མེད་པ་ཆགས་ཀྱི་རེད་བ། དེ་ནང་བཞིན་གཉིས་ཀྱི་འོག་ལ་12 22 30 32 42 དེ་གའི་ཆ་ཚང་ལ་གཉིས་ཀྱི་ལྡབ་གྲངས་རེད་བ། གཉིས་ཀྱི་མགོ་ཐུག་རེད་བ། བྱས་ཙང་དེ་གའི་ཆ་ཚང་མུ་མཐུད་ནས་མཉམ་དུ་མེད་པ་བཟོས་ཏེ། ངས་དེ་མེད་པ་བཟོ་གི་བཟོ་གི་ལས་ཁྱེད་རང་ངོས་ནས་སོ་སོའི་གཅིག་ནས་100བར་དེ་གས་ཆ་ཚང་མེད་པ་བཟོ་གི་བཟོ་གི་གནང་དང་། བཞི་དེ་མེད་པ་བཟོས། ངས་ད་ཅི་གཉིས་དེ་བཞག་འདི་གི་གཉིས་ཀྱི་ལྡབ་གྲངས་ཚང་མ་མེད་པ་བཟོས། ཞུས་སོང་ཨ། ད་འདི་ནས་མར་ཡིན་ད། 46 56 66 76 88 99 མེད་པ་ཆགས་སོང་ཨ། དེ་ནང་བཞིན་བརྒྱད་ཀྱི་འོག་ལ། བརྒྱད་དེ་མེད་པ་བཟོས་ར་ནི། 18 28 38 48 58 68 78 88 98 10དེ་མེད་པ་བཟོས། ཨ་ནི་20 30 40 50 60 70 80 90 100། དེ་གའི་ཆ་ཚང་ལོ་ལ་ཡ་གཉིས་མགོ་ཐུག་ར། ཅང་དེ་གའི་ད་ལྟ་དེ་མེད་པ་བཟོས་ཀྱི་ཆ་ཚང་ལོ། གཉིས་ཀྱི་ལྡབ་གྲངས་རེད། ད་ང་ཚོས་འདིའི་རྗེས་ལ་ཡ། གསུམ་གྱི་ལྡབ་གྲངས་ལྟ་གི་ཡིན་ད། གསུམ་གྱི་ལྡབ་གྲངས་ལྟ་བའི་སྐབས་ལ་ཡ་གསུམ་འདི་ཉར། གསུམ་འདི་བཞག་ད་གསུམ་གྱི་བཞག་ནི་གསུམ་གྱི་ལྡབ་གྲངས་ཆ་ཚང་ལ་མེད་པ་བཟོས། རེད་བ། གསུམ་གྱི་དགུ་མདའ་སྐྱོར་ཨ། གསུམ་གཉིས་ཀྱིས་དྲུག་མེད་པ་ཆགས་འདུག་ཨ། གསུམ་གསུམ་གྱིས་དགུ་མེད་པ་བཟོས། གསུམ་བཞི་12མེད་པ་ཆགས་ཤག་གསུམ་ལྔ་15མེད་པ་བཟོས། གསུམ་དྲུག་18རེད་བ། 18མེད་པ་ཆགས་འདུག་ཨ། 1921། གསུམ་གྱི་བགོ་ཟླ་21། གསུམ་གྱི་བགོ་ཟླ་ཤེས་ཀྱི་མེད་ན། བར་དུ་གསུམ་གསུམ་གསུམ་བཞག། གཅིག་གཉིས་གསུམ། མེད་པ་ཆགས་ཚར་བཞག། གཅིག་གཉིས་གསུམ། གཅིག་གཉིས་གསུམ། དེ་ནང་བཞིན་གཅིག་གཉིས་གསུམ། གཅིག་གཉིས་གསུམ། གཅིག་གཉིས་གསུམ། གསུམ་གྱི་བགོ་ཟླ་འདི་གའི་ཚང་མ་ལོ། གཅིག་གཉིས་གསུམ་མེད་པ་ཆགས་འདུག་ཨ། གཅིག་གཉིས་གསུམ། གཅིག་གཉིས་གསུམ། དེ་མེད་པ་ཆགས་ཚར་བཞག། གཅིག་གཉིས་གསུམ། 51་དེ་གསུམ་གྱི་ལྡབ་གྲངས་ཆགས་ཀྱི་ཡོད་རེད། གཅིག་གཉིས་གསུམ། 54་དེ་གསུམ་གྱི་ལྡབ་གྲངས། གཅིག་གཉིས་གསུམ། གཅིག་གཉིས་གསུམ། 60་ཐམ་པ་དེ་གསུམ་གྱི་ལྡབ་གྲངས་རེད་བ། གཅིག་གཉིས་གསུམ། གཅིག་གཉིས་གསུམ། འདི་མེད་པ་ཆགས་ཚར་འདུག། དེ་དམར་པོ་རྒྱག་འདུག། གཅིག་གཉིས་གསུམ། 69་དེ་གསུམ་གྱི་ལྡབ་གྲངས། གཅིག་གཉིས་གསུམ། འདི་མེད་པ་ཆགས་ཚར་འདུག། གཅིག་གཉིས་གསུམ། གཅིག་གཉིས་གསུམ། མེད་པ་ཆགས་ཚར་འདུག། གཅིག་གཉིས་གསུམ། 81་དེ་གསུམ་གྱི་ལྡབ་གྲངས། གཅིག་གཉིས་གསུམ། དེ་མེད་པ་ཆགས་ཚར་འདུག། གཅིག་གཉིས་གསུམ། 87་དེ་ཡང་གསུམ་གྱི་ལྡབ་གྲངས། གཅིག་གཉིས་གསུམ། 90་ཐམ་པ་གསུམ་གྱི་ལྡབ་གྲངས། གཅིག་གཉིས་གསུམ། 93་དེ་གསུམ་གྱི་ལྡབ་གྲངས། གཅིག་གཉིས་གསུམ། 96་དེ་མེད་པ་ཆགས་ཚར་བཞག། གསུམ་གྱི་ལྡབ་གྲངས། གཅིག་གཉིས་གསུམ། དེ་ཡང་གསུམ་གྱི་ལྡབ་གྲངས། ད་གསུམ་གྱི་ལྡབ་གྲངས་100་དེ་ཅི་མེད་པ་བཟོས་ཚར་ཡིན་པ། གསུམ་གྱི་ལྡབ་གྲངས་ཚང་མ་མེད་པ་བཟོས་ཚར། བཞི་ཡི་ལྡབ་གྲངས་འདི་མེད་པ་བཟོ་དགོས་ཀྱི་ཡོད་མ་རེད། གང་ཡིན་ཟེར་མེད་པ་ཆགས་ཚར་ཚང་མ། གཉིས་ལྡབ་གྲངས་མེད་པ་བཟོས་པའི་སྐབས་ལ་ཡ་བཞིའི་ལྡབ་གྲངས་ཚང་མ་ལ་མེད་པ་ཆགས་ཚར། གཟིགས་ན་ཨ། བཞི། བརྒྱད། བཞི་གཉིས་བརྒྱད། བཞི་གསུམ་12། བཞི་བཞི་16། བཞི་ལྔ་20། བཞི་དྲུག་24། ཚང་མ་མེད་པ་ཆགས་འདུག་ཨ། བཞི་བདུན་28། མ་བང་རིམ་གྱིས་གཟིགས་དང་། བཞིའི་ལྡབ་གྲངས་ཚང་མ་མེད་པ་ཆགས་ཚར། ད་ང་ཚོ་ག་རེ་ལྟ་དགོས་རེད། ལྔ་ཡི་ལྡབ་གྲངས་ལྟ་དགོས་རེད། ལྔ་ཡི་ལྡབ་གྲངས་ཚང་མ་ལོ། མེད་པ་བཟོས་ལ་ཡ་དང་པོ་ལྔ་འདི་ཉར། ལྔ་འདི་ཉར། ལྔ་ཡི་ལྡབ་གྲངས་ལ་ར། ལྔ་གཉིས་ཀྱི་10་མེད་པ་ཆགས་ཚར་འདུག་ཨ། ལྔ་གསུམ་གྱི་15་མེད་པ་ཆགས་ཚར་འདུག་ཨ། ལྔ་བཞི་20། ལྔ་ལྔ་25་ལྷག་བཞག། ལྔ་ལྔ་25། ལྔ་ཡི་ལྡབ་གྲངས་ཚང་མ་ཡག་པོ་གཟིགས་དང་། རུ་འདི་དང་། རུ་འདི་འདི་ལྔ་ཡི་ལྡབ་གྲངས་རེད། རུ་འདི་ཆ་ཚང་ལོ། རུ་མེད་པ་ཆགས་ཚར་འདུག་ཨ། ད་ལྔ་ཡི་ལྡབ་གྲངས་འདི། འདིའི་འོག་ལ་ཡོད་རེད། འདི་གའི་ཚང་མ་མེད་པ་བཟོས། 25་ལྔ་ཡི་ལྡབ་གྲངས། 35་ལྔ་ཡི་ལྡབ་གྲངས། 45་མེད་པ་ཆགས་ཚར་བཞག། 55་ལྔ་ཡི་ལྡབ་གྲངས། 65་ལྔ་ཡི་ལྡབ་གྲངས་རེད་བ། 75་མེད་པ་ཆགས་ཚར་བཞག། 85་ལྔ་ཡི་ལྡབ་གྲངས། ཨ་ནི། 95། ལྔ་ཡི་ལྡབ་གྲངས་ཆ་ཚང་ལོ་མེད་པ་ཆགས་ཚར་སོང་ཨ། ད་ཁྱེད་རང་གིས་འདི་རྗེས་ལ་ག་རེ་གནང་དགོས་རེད། གཉིས་གསུམ་ལྔ་ལྡབ་གྲངས་མེད་པ་བཟོས་ཚར་བའི་རྗེས་ལ། དྲུག་གི་ལྡབ་གྲངས་འདི་མེད་པ་ཆགས་ཚར་ཡོད་རེད། གལ་སྲིད་ཁྱེད་རང་གཉིས་ལྡབ་གྲངས་དང་གསུམ་གྱི་ལྡབ་གྲངས་བལྟས་པའི་སྐབས་ལ་ཡང་དྲུག་གི་ལྡབ་གྲངས་འདི་མེད་པ་ཆགས་ཚར་ཡོད་རེད། གཟིགས་ཨ། དྲུག་གཅིག། དྲུག་གཉིས་ཀྱི་12། དྲུག་གསུམ་18། དྲུག་བཞི་24། དྲུག་ལྔ་30་ཐམ་པ། འདི་ག་ཚང་མ་མེད་པ་ཆགས་འདུག་ཨ། དྲུག་དྲུག་36་མེད་པ་ཆགས་འདུག་ཨ། དྲུག་བདུན་42། ཨོ་འདི་དྲུག་གི་བགོ་ཟླ་ཆ་ཚང་མེད་པ་ཆགས་ཚར། ད་ག་རེ་ལྟ་དགོས་རེད། བདུན་ལྡབ་གྲངས། ད་བདུན་གྱི་ལྡབ་གྲངས། བདུན་10་བར་དུ་ང་ཚོ་ཡག་པོ་ཤེས་ཀྱི་ཡོད་བ། དེ་ནས་ཁྱེད་རང་ག་རེ་གནང་དགོས་འདུག། འདི་གང་བདུན་སྡོམ་གྱིན་སྡོམ་གྱིན་སྡོམ་གྱིན་གནང་ཡོད་ད། བདུན་གཅིག་གི་བདུན། བདུན་དེ་ལ་ཡར་སྒོར་རྟགས་ཅིག་བརྒྱབ། བདུན་སྒོར་རྟགས་བརྒྱབ་ནས་ཨ་ནི་ང་ཚོས་ཀྱི་བདུན་བགོ་ཟླ་ཚང་མ་མེད་པ་བཟོས་ཡིན་ད། བདུན་གཅིག་གི་བདུན། བདུན་གཉིས་14་མེད་པ་ཆགས་ཚར་འདུག་ཨ། བདུན་གསུམ་21་མེད་པ་ཆགས་ཚར་བཞག། བདུན་བཞི་28་མེད་པ་ཆགས་བཞག། བདུན་ལྔ་35་མེད་པ་ཆགས་བཞག། བདུན་དྲུག་42་མེད་པ་ཆགས་ཚར་བཞག། བདུན་དྲུག་བདུན་བདུན། བདུན་བདུན་ག་ཚོད་རེད། 49་རེད་བ། 49་ལྷག་འདུག་ཨ། 49་མེད་པ་བཟོས། བདུན་བརྒྱད་ག་ཚོད་རེད། བདུན་བརྒྱད་56། 56་མེད་པ་ཆགས་བཞག། དེ་ནས་མར། བདུན་བརྒྱད་ཨ་ནི་བདུན་དགུ་ག་ཚོད་རེད། 63་མེད་པ་ཆགས་ཚར་ཡོད། ཨ་ནི་བདུན་10་གི་70་ཐམ་པ་ཡིན་པ། ད་ང་ཚོས་བདུན་10་བར་དུ་བགོ་ཟླ་ཡག་པོ་ཤེས་དགོས་རེད། ད་བདུན་11་12་ཤེས་ཀྱི་མེད་ཙང་། བདུན་བདུན་བདུན་གྲངས་རྒྱག་ཨ། 70་རྗེས་ལ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན་11་གི་77་འདི་མེད་པ་བཟོས། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། 84་མེད་པ་ཆགས་ཚར་བཞག། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། 91་འདི་བདུན་གྱི་ལྡབ་གྲངས་རེད། བྱས་ཙང་91་འདི་མེད་པ་བཟོས། ད་གཟིགས་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། 98་མེད་པ་ཆགས་ཚར་བཞག། ད་ང་ཚོ་ག་རེ་ལྷག་འདུག་ལྟ་གི་ཡིན་ད། ག་རེ་ལྷག་འདུག་ལྟ་དུས་ག་ནས། གཟིགས་ཨ། གྲངས་གཅིག་དེ་གྲུ་བཞི་ནང་ལ་བཞག་གྲངས་གཅིག་ལ་ངས་ཡ་བྲིས་ཡོད་མ་རེད། གྲངས་གཅིག་དེ་གྲུ་བཞི་ཞིག་ནང་ལ་བཞག་ཡོད་རེད། གཞན་དག་དེ་གཟིགས་དང་། སྒོར་ཐིག་ནང་ཡོད་པ་གྲངས་གཉིས་འདུག་གསུམ་འདུག་ལྔ་འདུག་བདུན་འདུག་གཞན་པ་གྲངས་ལྷག་མ་དེ་གའི་ཚང་མ་སྒོར་ཐིག་ནང་ལ་ཡ་བྲིས་ཀྱི་ཡིན་ད། ངས་ཚོན་ཁྲ་སྔོན་པོ་ཅིག་བེད་སྤྱོད་བྱས་གཟིགས་ཨ། ད་ག་རེ་ལྷག་འདུག་11་ལྷག་འདུག་ཨ། ཨ་ནི་ག་རེ་ལྷག་འདུག་13་ལྷག་ཤག་ད་རུ་དེ་ནང་གཟིགས་ཀྱི་གཟིགས་ཀྱི་ཡིན་ད། 11 13། ཨ་ནི་ག་རེ་ལྷག་འདུག་17་ལྷག་ཤག་དེ་ནས་19་ལྷག་ཤག་ཨ་ན་མ་གཟིགས་ཀྱི་གཟིགས་ཀྱི་ན་21 22 23་ལྷག་འདུག་ཨ། དེ་ནས་མ་དེ་ག་ཚོད་ལྷག་འདུག་26 27 28 29་ལྷག་ཤག 30་བྱས། དེ་31་ལྷག་ཤག 32 33 34 35 36 37་ལྷག་ཤག 38 39 40། 41་ལྷག་ཤག 42 43་ལྷག་ཤག 43་ལྷག་འདུག 44 45 46 47་ལྷག་ཤག 48 49 50། 51 52 ཨོ་ 53་ལྷག་ཤག 54 55 56 57 58 59་ལྷག་ཤག 60། 61་ལྷག་ཤག 62 63 64 65 66 67་ལྷག་ཤག 68 69 70། 71་ལྷག་འདུག་ཨ། 71་རྗེས་ལ་72 73་ལྷག་ཤག 73་རྗེས་ལ་གཟིགས་ཨ། 74 75 76 77 78 79་ལྷག་འདུག 80། 81 82 83་ལྷག་འདུག་ཨ། 83། 84 85 86 87 88 89་ལྷག་ཤག 90། 91 92 93 94 95 96 ད་ག་ལྷག་འདུག 97་ལྷག་ཤག 98 99 100། ཨོ། ད་ཡ། དེ་གཅིག་ནས་100་བར་དུ་ཡག་པོ་གཟིགས་དང་། སྒོར་ཐིག་ནང་ཡོད་པའི་གྲངས་ཀ་ག་རེ་ག་རེ་རེད་དོ། སྒོར་ཐིག་ནང་ཡོད་པའི་གྲངས་ཀ་འདི་གའི་ཆ་ཚང་ལོག་ག་རེ་རེད། སྒོར་ཐིག་ནང་ཡོད་པའི་གྲངས་ཀ་ཆ་ཚང་ལོག་ལ་ཡ་རྒྱུ་གྲངས་ཟེར་གོ། ད་གྲངས་ཀ་འདི་ནི་མ། མེད་པ་བཟོ་རྒྱུ་མང་པོ་འདུག་བ། འདི་གའི་ཆ་ཚང་ལོག་བསྡུ་གྲངས་རེད། བྱས་ཙང་ང་ཚོས་ག་རེ་ཤེས་དགོས་ཀྱི་འདུག་གྲངས་གཅིག་ནས་100་བར་ལ་ཡ། རྒྱུ་གྲངས་ག་ཚོད་འདུག་རྒྱུ་གྲངས་ག་ཚོད་འདུག་བསྡུ་གྲངས་ག་ཚོད་འདུག་དེ་ང་ཚོས་ཤེས་དགོས་ཀྱི་འདུག་བ། ཚད་སྟངས་འདུག་སེ་རེད། ད་དེ་གྲངས་གཅིག་ནས་100་བར་གྱི་རེའུ་མིག་དེ་གཟིགས་དང་། ཚོན་ཁྲ་ནང་འདུག་བ། ཚོན་ཁྲ། གྲངས་གཅིག་ལ་ཡ་ཚོན་ཁྲ་སེར་པོ་ཞིག་བཏང་བཞག་གཞན་དག་ཁྱེད་རང་ལ་ཡ་རྒྱུ་གྲངས་ཆ་ཚང་ལོ་གྲངས་ལྗང་གུ། རེད་དོ། ཨ་ནི། བསྡུ་གྲངས་འདི་གའི་ཆ་ཚང་ལོ་སྔོ་ཁང་ནང་ལ་བྲིས་འདུག་བ། བྱས་ཙང་ཁྱེད་རང་གིས་གྲངས་གཅིག་ནས་100་བར་གྱི་རྒྱུ་གྲངས་ཀྱི་ཁ་གྲངས་ག་ཚོད་འདུག་གྲངས་ཀ་ཅིག་བརྩིས། འདི་རེའུ་མིག་དེ་ལ་ཡག་པོ་གཟིགས་དང་། བྱས་ན་འདི་འོག་གི་མཉམ་དུ་ཅིག་ཀློག་དང་པོ་དེ་ག་བྲིས་འདུག་གཅིག་ནི་རྒྱུ་གྲངས་དང་བསྡུ་གྲངས་གང་ཡང་མིན། འདི་རྒྱུ་མཚན་དེ་ཧ་གོ་བ་བྱེད་ཨ། གཉིས་པ་དེ་གཟིགས་དང་། ལྗང་གུའི་ནང་ཡོད་པའི་གྲངས་ཚང་མ་རྒྱུ་གྲངས་ཡིན་སྤྲད་འདུག་ཨ། གསུམ་པ་དེ། སྔོ་སྐྱའི་ནང་ཡོད་པའི་གྲངས་ཚང་མ་བསྡུ་གྲངས་ཡིན། བཞི་པ་དེ་གཟིགས་དང་། གཉིས་ནི་རྒྱུ་གྲངས་ཆུང་ཤོས་དང་ཆ་གྲངས་ཡིན་པའི་རྒྱུ་གྲངས་ཁོ་ན་དེ་རེད། བྱས་ཙང་ཆ་གྲངས་ཡིན་པའི་རྒྱུ་གྲངས་འདི་གཉིས་མ་གཏོགས་མི་འདུག་ཨ། ཆ་ཚང་ལོ་ཡ་གྲངས་རེད་འདུག་ཨ། ད་འདི་གའི་དང་པོ་གཉིས་པ་གསུམ་པ་བཞི་པ་འདི་གའི་ཀློག་ཕ་གིའི་རེའུ་མིག་ལ་གཟིགས། ཨ་ནི་ཁྱེད་རང་ཚོ་ཐུགས་ལ་བཞག་ན། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། སློབ་ཚན་འདིའི་རྗེས་ལ་བྱེད་སྒོ་གཉིས་ཤིག་གནང་འདུག་ཨ། འདི་གཉིས་ཆ་ལོ་སོ་སོས་རིམ་པས་ཀློག་མགོ་ཚོས་པ་བྱས་གནང་ཤོག་ཨ། གྲངས་སློབ་ཚན་འདི་སྦྱངས་ཚར་བའི་རྗེས་ལ་ང་ཚོས་ག་རེ་ག་རེ་ཤེས་པ་དགོས་ཀྱི་ཡོད་རེད། ང་ཚོས་ཉུང་མཐའ་ལ། དང་པོ་དེ་ལ་ཡ་གཟིགས་དང་། གྲངས་གནས་དགུ་བར་གྱི་བྲི་ཀློག་ཨ་ནི་སྤྲད་པའི་རྣམ་པའི་ཐོག་ལ་བྲིས་ཐུབ་མཁན་དེ་ཡང་བོད་ལུགས་ནང་ལ། བྲི་ཀློག་དེ་བོད་ལུགས་ནང་ཡིན་གཅིག་མིན་གཅིག་ཤེས་པ་བཟོས་ཨ། ནི་སྤྲད་པའི་རྣམ་པའི་ཐོག་ལ་བྲིས་ཐུབ་པ་བྱེད་ཨ། གཉིས་པ་དེ་ཆ་གྲངས་དང་ཡ་གྲངས་འཚོལ་ཐུབ་པ། གསུམ་པ་དེ་ལ་ཡ་ལྡབ་གྲངས་དང་བགོད་གྲངས་ཀྱི་གོ་དོན་གསལ་པོ་ཤེས་པ་བཟོས། དེ་ནས་ལྡབ་གྲངས་དང་བགོད་གྲངས་འཚོལ་སྟངས་དེ་ཤེས་པ་བྱེད་ཨ། བཞི་པ་དེ་གཟིགས་དང་། རྒྱུ་གྲངས་དང་བསྡུ་གྲངས་ཀྱི་གོ་དོན་གསལ་པོ་ཤེས་པ་བཟོས་ཨ། དེ་ནས་ཁྱེད་རང་གྲངས་གཅིག་ནས་50་བར་གྱི་བསྡུ་གྲངས་དང་རྒྱུ་གྲངས་གཉིས་ འཚོལ་ཐུབ་པ་བྱེད་ཨ།